རྒྱས་ཀྱི་བསྟན་པ་དར་བའི་ལྷ་རྒྱལ་ལོ། དམ་ཆོས་དར་ཞིང་རྒྱས་པའི་ལྷ་རྒྱལ་ལོ། དགེ་འདུན་དབུ་འཕང་མཐོ་བའི་ལྷ་རྒྱལ་ལོ། ལྷ་རྒྱལ་ལོ་ཟེར་བའི་རྟེན་འབྲེལ་དང་། ཀླུ་རྒྱལ་ལོ་ཟེར་བའི་གཅིག་གི་རྟེན་འབྲེལ། བཀྲ་ཤིས་སུ་ཟེར་བའི་རྟེན་འབྲེལ། གཏམ་བཟང་སུ་ཟེར་བའི་རྟེན་འབྲེལ། ཡ་དེ་རིང་གནམ་ལ་བལྟས་ན་གནམ་ལ་སྐར་མ་ཟེར་བའི་རྟེན་འབྲེལ། ཡ་དེ་རིང་ས་ལ་བལྟས་ན་ལོ་ལེགས་ཡོང་བའི་རྟེན་འབྲེལ། མི་རྣམས་སྐུ་དཀར་ཟེར་བའི་རྟེན་འབྲེལ། ཡུལ་རྣམས་ཞི་བདེ་ཡོང་བའི་རྟེན་འབྲེལ། རྟེན་འབྲེལ་གཅིག་དང་རྟེན་འབྲེལ་གཉིས། རྟེན་འབྲེལ་གསུམ་དང་རྟེན་འབྲེལ་བཞི། ཤེས་པའི་ལྷ་ཧ་ཧ། ལྷ་རྟེན་འབྲེལ་དང་པོ་གངས་ཀྱི་རྩེ་ནས་ཕྱིན་པའི་སེམས་པ་གངས་ལས་དཀར་བའི་རྟེན་འབྲེལ། གངས་དཀར་པོ་འདི་ལ་འགྱུར་བ་མེད་པའི་རྟེན་འབྲེལ། རྟེན་འབྲེལ་གཉིས་པ་བྲག་གི་རྩེ་ནས་ཕྱིན་པའི་སྐུ་ཚེ་བྲག་ལས་བརྟན་པའི་རྟེན་འབྲེལ། བྲག་དམར་པོ་འདི་ལ་འགྱུར་བ་མེད་པའི་རྟེན་འབྲེལ། རྟེན་འབྲེལ་གསུམ་པ་ཆུ་མོའི་གཞུང་ལ་ཕྱིན་པའི་མི་འགྱུར་སྔོན་མོ་ཆུ་ལས་རིང་བའི་རྟེན་འབྲེལ་ཞུས་པའི་ལྷ་ཧ་ཧ། ཡ་ད་འོ་ན་འབྲས་དཀར་པོ་བསམ་པའི་དོན་འགྲུབ་ང་དེ་རིང་ཡོང་ཡང་ཡོང་བ་ག་ནས་ཡོང་བ་ཡིན་གསུང་གི། ཉི་མ་ཤར་གྱི་ཕྱོགས་ནས་ཡོང་། ཤར་རྡོ་རྗེ་སེམས་དཔའི་སྒོ་རེ་ཕྱེ་ནས་ཡོང་ཡོད། ཉི་མ་བྱང་གི་ཕྱོགས་ནས་ཡོང་། བྱང་འདོད་ཡོན་སྒྲུབ་པའི་སྒོ་རེ་ཕྱེ་ནས་ཡོང་ཡོད། ཉི་མ་དབུས་ཀྱི་ཕྱོགས་ནས་ཡོང་། དབུས་རྣམ་པར་སྣང་མཛད་སྒོ་རེ་ཕྱེ་ནས་ཡོང་ཡོད། ཉི་མ་ནུབ་ཀྱི་ཕྱོགས་ནས་ཡོང་ཡོད། ནུབ་སྣང་བ་མཐའ་ཡས་སྒོ་རེ་ཕྱེ་ནས་ཡོང་ཡོད། ཉི་མ་ལྷོ་ཡི་ཕྱོགས་ནས་ལྷོ་རིན་ཆེན་འབྱུང་གནས་སྒོ་རེ་ཕྱེ་ནས་ཡོང་ཡོད་ཞེས་པའི་ལྷ་ཧ་ཧ། ཡ་ད་འོ་ན་འབྲས་དཀར་པོ་བསམ་པའི་དོན་འགྲུབ་ང་། བྱང་ང་ཆ་དེ་མཐོང་ནས་ཡོད། ཕྱི་རལ་དེ་བཀོད་ནས་ཡོད། ཕོ་ར་ན་ཆུང་མེད་ཡ་གཤོག་ཆུང་རྒྱབ་ནས་ཡོང་ཡོད། སྐྱ་ཀ་ཁྲ་ཆུང་མེད་ཡ་གྲོག་སྐད་རྒྱབ་ནས་ཡོང་ཡོད། ཐང་ཀ་རྒོད་པོ་མེད་ཡ་ནག་པང་བཅད་ནས་ཡོང་ཡོད། ཉ་ཆུང་སྲིན་མེད་མེད་ཡ་རྒྱ་མཚོ་བཅད་ནས་ཡོང་ཡོད། སེར་བྱ་ངང་པ་མེད་ཡ་མཚོ་མཐའ་བསྐོར་ནས་ཡོང་ཡོད། བྱིའུ་ཆུང་འཇོལ་མོ་མེད་ཡ་སུག་སྐད་རྒྱབ་ནས་ཡོང་ཡོད། ཤ་བ་མོ་ཆུང་མེད་ཡ་ར་རྫི་བཙལ་ནས་ཡོང་ཡོད་ཞེས་པའི་ལྷ་ཧ་ཧ། ཡ་ད་འོ་ན་འབྲས་དཀར་པོ་བསམ་པའི་དོན་འགྲུབ་ང་ལ་བསྟོད་པ་ཨ་ཡོད་གསུང་གི་ལ་བཤད་པ་ཨ་ཡོད་གསུང་གི། བསྟོད་པ་དང་བཤད་པ་མེད་པའི་འབྲས་དཀར་ཅིག་གི་ནས་ཡོང་བ་ཞེས་པའི་ལྷ་ཧ་ཧ། ཡ་ད་འོ་ན་འབྲས་དཀར་པོ་བསམ་པའི་དོན་འགྲུབ་ངའི་དཔུང་པར་བརྒྱབ་པའི་འབྲས་པ་དཀར་པོ་འདི་ལ་བསྟོད་པ་རྒྱག་དགོས་བྱུང་ན་ལ་བཤད་པ་རྒྱག་དགོས་བྱུང་ན་བསྟོད་པ་དང་བཤད་པ་མེད་པའི་འབྲས་པ་ཅིག་གི་ནས་ཡོང་བ་ཞུས་པའི་ལྷ་ཧ་ཧ། གཡས་ལ་རྒྱ་དཀར་པོ་ཚུགས་པ་དེ་རྒྱ་གར་རྒྱལ་པོའི་ཆ་ལུགས་ཡིན། གཡོན་ལ་རྒྱ་ནག་པོ་ཚུགས་པ་དེ་རྒྱ་ནག་རྒྱལ་པོའི་ཆ་ལུགས་ཡིན། དཔྲལ་མགོར་ཉི་ཟླ་རྒྱག་པ་དེ་སློབ་དཔོན་པདྨའི་ཆ་ལུགས་ཡིན། གདོང་ལ་སྐར་མ་བྱུག་པ་དེ་སྨན་ཆུང་བུ་མོའི་ཆ་ལུགས་ཡིན། འབྲས་པ་འཛུམ་མདངས་རྒྱས་པ་དེ་བུད་མེད་བཟང་པོའི་ཆ་ལུགས་ཡིན། སྦ་ལ་ཨ་རག་བརྒྱུས་པ་དེ་ཙི་ཙི་བྱི་བའི་ཆ་ལུགས་ཡིན། སྦ་ལ་རལ་པ་གྱོན་པ་དེ་ཐང་སྟོང་རྒྱལ་པོའི་ཆ་ལུགས་ཡིན། སྣ་ལ་སྒྲོམ་བུ་བཏགས་པ་དེ་འབྲས་དཀར་ང་རའི་ཆ་ལུགས་ཡིན་ཞུས་པའི་ལྷ་ཧ་ཧ། ཡ་ད་འོ་ན་འབྲས་དཀར་པོ་བསམ་པའི་དོན་འགྲུབ་ངའི་ཨ་འདྲ་ཕྲག་ནས་ཐོན་པའི་འབྲས་བུ་གང་རྒྱུ་དེ་དེ་དེ་ལ་བསྟོད་པ་ཨ་ཡོད་གསུང་གི་ལ་བཤད་པ་ཨ་ཡོད་གསུང་གི། བསྟོད་པ་དང་བཤད་པ་མེད་པའི་འབྲས་བུ་ཅིག་གི་ནས་ཡོང་བ་ཞུས་པའི་ལྷ་ཧ་ཧ། འབྲས་བུ་གང་རྒྱུ་དེ་གི་དེ་ཕྱི་ནས་བལྟས་ན་རི་བོང་འདྲ། ནང་ནས་བལྟས་ན་རྒྱ་མཚོ་འདྲ། གསོལ་ཐབ་ནང་ལ་ཕྱིན་ན་གསོལ་ཐབ་གང་དང་གོ་འདུག་གཙང་གི་གཞུང་ལ་ཕྱིན་ན་གཙང་གཡོག་གང་དང་གོ་འདུག་དབུས་ཀྱི་གཞུང་ལ་ཕྱིན་ན་དབུས་གཡོག་གང་དང་གོ་འདུག་ཆང་ཁང་ནང་ལ་ཕྱིན་ན་ཆང་སྣོད་གང་དང་གོ་འདུག་ཨ་མ་ཆང་མས་བལྟས་ན་ངུ་རེ་ཤོར། འབྲས་དཀར་ང་རས་བལྟས་ན་ཧུབ་གང་ཞུས་པའི་ལྷ་ཧ་ཧ། ཡ་ད་འོ་ན་འབྲས་དཀར་པོ་བསམ་པའི་དོན་འགྲུབ་ངའི་སྐེད་པའི་ཕྲག་ནས་ཐོན་པའི་འབྲས་རྒྱུ་སྐར་མའི་སྨིན་དྲུག་དེ་ལ་བསྟོད་པ་ཨ་ཡོད་གསུང་གི་ལ་བཤད་པ་ཨ་ཡོད་གསུང་གི། བསྟོད་པ་དང་བཤད་པ་མེད་པའི་འབྲས་རྒྱུ་ཅིག་གི་ནས་ཡོང་བ་ཞུས་པའི་ལྷ་ཧ་ཧ། འབྲས་རྒྱུ་སྐར་མའི་སྨིན་དྲུག་འདི་ཕ་བཞིན་བྱས་པའི་སྟག་མ་ཡིན། མ་བཞིན་བྱས་པའི་ཤུག་པ་ཡིན། ལ་ལ་འགྲོ་བའི་སྐས་འཛེག་ཡིན། ཐུར་ལ་འགྲོ་བའི་ཁ་རྒྱུག་ཡིན། ཆུ་ལ་འགྲོ་བའི་ཟམ་པ་ཡིན། ཞོགས་པ་ལངས་པའི་ལ་རོགས་ཡིན། དགོང་མོ་ཉལ་བའི་ཉལ་རོགས་ཡིན། ལག་གཡས་སུ་འཁྱེར་ན་བོད་བསྟན་པ་དར་བའི་དར་ཤིང་ཡིན། ལག་གཡོན་དུ་འཁྱེར་ན་བོད་རང་དབང་ཐོབ་པའི་རྒྱལ་དར་ཡིན་ཞུས་པའི་ལྷ་ཧ་ཧ། ཡ་ད་འོ་ན་འབྲས་དཀར་པོ་བསམ་པའི་དོན་འགྲུབ་ང་འབྲས་དཀར་གང་འགྲོའི་ས་ལ་བཀྲ་མ་ཤིས་ཟེར་བའི་ས་ཆ་མེད། དོན་མི་འགྲུབ་ཟེར་བའི་ས་ཆ་མེད། ས་ཕྱོགས་གང་ལ་ཕྱིན་ན་གཡས་ལ་མཆོད་ཆང་ཤིག་ཤིག་གཡོན་ལ་གསོལ་ཇ་ཤིག་ཤིག་བར་ལ་ཞལ་ཏོག་ཤིག་ཤིག་ཤ་འབྲས་མིག་ལོག་རྫིག་རྫིག་མོག་མོག་རྐུབ་ཟུར་རིལ་རིལ། རྒྱ་ཐུག་སྐེད་པ་ཉག་ཉག་འབྲས་དང་རླངས་པ་ཚུགས་ཚུགས། ཞིམ་པ་སྦྲང་རྩི་རིགས་ཀྱི་འབྲས་དཀར་ང་ལ་བཀྱག་བཅུག་ཞུས་པའི་ལྷ་ཧ་ཧ། ཡ་ད་འོ་ན་འབྲས་དཀར་པོ་བསམ་པའི་དོན་འགྲུབ་ང་ལ་འགྲེལ་བཤད་ཉིན་མཚན་18་དང་ཕྱེད་ཀ་འབུལ་རྒྱུ་ཡོད། འགྲེལ་བཤད་རིང་ན་རིང་རྒྱུ་ཡོད། འབྲས་དཀར་སྐད་ཆ་མང་བས་མང་རྒྱུ་ཡོད། འགྲེལ་བཤད་ཐུང་ན་ཐུང་རྒྱུ་ཡོད། མེས་པོ་རྣམས་ཀྱི་ཞབས་བྲོ་ཡོད། བྱས་ཙང་འབྲས་དཀར་པོ་བསམ་པའི་དོན་འགྲུབ་ངས་བསམ་བློ་དྲུག་གསུམ་18་དང་བློ་རྩེ་21་བསྒྲིམས་ནས་འགྲེལ་བཤད་རིང་རིང་རིང་བ་དང་ཚོ་རྒྱལ་རབས་དང་ཆོས་འབྱུང་ནང་ལ་བཀོད་རྒྱུ་བཞག་འགྲེལ་བཤད་ཐུང་ཐུང་ཐུང་བ་དང་ཚོ་ཆུང་ཆུང་བྱིས་པ་རྣམས་ལ་བསླབ་རྒྱུ་བཞག་དེ་རིང་བོད་རྒྱལ་ལོ་2151། རབ་གནས་ཤིང་འབྲུག་ལོའི་གནམ་ལོ་གསར་ཚེས་ཀྱི་ཉིན་མོ་དེ་ལ་འབུལ་རྒྱུའི་འགྲེལ་བཤད་ལེའུ་དེ་ཙམ་ཡིན་ཞུས་པའི་ལྷ་ཧ་ཧ། དེ་ནས་བཀྲ་ཤིས་མི་འགྱུར་བཀྲ་ཤིས་ཤོག་འཕགས་མཆོག་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རང་ཅག་བོད་མི་རྣམས་ཀྱི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་འཛམ་གླིང་ཞི་བདེའི་དེད་དཔོན་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པའི་བཀྲ་ཤིས་ཤོག་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་བཀྲ་ཤིས་ཤོག་མིག་ནད་ཕྱུགས་ནད་མེད་པའི་བཀྲ་ཤིས་ཤོག་དམག་དང་མུ་གེ་མེད་པའི་བཀྲ་ཤིས་ཤོག་ཆར་ཆུ་དུས་སུ་འབབ་པའི་བཀྲ་ཤིས་ཤོག་སངས་རྒྱས་ཀྱི་བསྟན་པ་དར་བའི་བཀྲ་ཤིས་ཤོག་དམ་ཆོས་དར་ཞིང་རྒྱས་པའི་བཀྲ་ཤིས་ཤོག་དགེ་འདུན་དབུ་འཕང་མཐོ་བའི་བཀྲ་ཤིས་ཤོག་བོད་ཁམས་བདེ་ཞིང་རྒྱས་པའི་བཀྲ་ཤིས་ཤོག་གཞིས་བྱེས་མཉམ་འཛོམས་ཡོང་བའི་བཀྲ་ཤིས་ཤོག་བཀྲ་ཤིས་མི་འགྱུར་བཀྲ་ཤིས་ཤོག་བཀྲ་ཤིས་ཉི་ཟླའི་སྣ་ཁ་རྒྱལ་གྱུར་ཅིག་ཞུས་པའི་ཀྱེ་ཀྱེ་ས་ས་ལྷ་རྒྱལ་ལོ། ཀྱེ་ཀྱེ་ས་ས་ལྷ་རྒྱལ་ལོ། ཀྱེ་ཀྱེ་ས་ས་ལྷ་རྒྱལ་ལོ།